ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་ཚང་མ་ལོ་བདེ་པོ་ཡིན་གྱི་རེད། ང་ཡང་བདེ་པོ་བདེ་རྐྱང་ཡིན། ཨ་ནི་ང་ད་ལྟ་རང་ལས་ཀ་ནས་ད་ལྟ་རང་སླེབས་ཚར་ཟིན་ད་ར། ང་ལམ་ཁ་ལི་ལི་ཨ་ཅོ་སི་ཁ་པར་སླེབས་ས་ར། དེ་རིང་ག་རེ། བསྟན་འཛིན་དབྱངས་སྒྲོན་མ་སུ་རི་ལ་འགྲོ་ཡ་རེད་ལ། ཁོང་ཚོ་སློབ་གྲྭ་ནས་རྩོད་པ་རྩོད་ག་ཁྲིད་ཀྱི་ཡོད་རེད་ལ་ས། བུ་ཁ་ཤས་ཤིག་བདམས་ཤག་ར། ཨ་ནི་འོ་འདི་གི་ག་རེ། དབྱངས་སྒྲོན་ལ་འདི་ཁོང་ཚོ་མོ་ཊ་ཆུ་ཚོད་ག་ཚོད་ལ་ས། ཆུ་ཚོད་7་དང་ཕྱེད་ཀ་ནས་ཡར་སླེབས་ཀྱི་ཡོད་རེད་ལ་ས་ར། ཨ་ནི་ང་མར་ཆུ་ཚོད་7་དང་ཕྱེད་ཀ་ལ་ཐོན་ནས་མོ་ལ་སྐྱུག་པ་བཀག་ཡ་སྨན་དང་ཨ་ནི་རྔན་པ་ཁ་ཤས་ཤིག་ཉོས་ཡ་ལ་ས། ཁ་ཅིག་ན་ན་དབྱངས་སྒྲོན་མོ་ཊ་ནང་ལ་སྐྱུག་པ་མང་པོ་སྐྱུག་རེད་ཡ། འོ་འདི་ནི་སྐྱུག་པ་བཀག་ཡ་སྨན་དང་དེ་འདྲ་ཉོས་ཡ་ལ་ས། འོ་འདི་ད་ད་ལྟ་ང་འདི་བྱས་པ་དུག་ལོག་བྱས་ནི་དུག་ལོག་ཁ་ཤས་ཤིག་བཀྲུས་ར། འོ་འདི་བཀྲུས་ཨ་ནི་ཚང་མ་བྱས། ཨ་ནི་དེ་བྱས་ལ་ང་མར་འགྲོ་ཡིན་པ། བྷས་སི་ཊེན་ལ་དབྱངས་སྒྲོན་འགྲམ་ལ། ཡ་ཡ་ཨ་ནི་རྣམ་པ་ཚོ་སྟོན་གྱི་ཡིན་བྱེད་གོ། ཕྱི་ལོགས་ཐོན་ཡོང་དུས་ཆར་པ་བབས་སོང་ད། གནམ་གཤིས་འདི། དྲི་མ་སི་ཏེ། ད་ཤུན་ལེ་སི་ཡ། ཆ། ཨ་ནི་ངས་དེ་རིང་ཡང་ད་ཤུན་ཡང་ཚང་མ་གཟའ་ཟླ་བ་ར། ཚོང་ཁང་ཚང་མ་སྒོ་རྒྱག་བཞག་ཡ། འོ་དེ་ཡིན། ཨ་ནི་ཕ་གི་ཡ་ཀེ་མིས་སྒོ་ཕྱེ་དང་འོ་དེ་ནས་ཨ་ནི་སྐྱུག་སྨན་དེ་ཉོས། སྐྱུག་ལ་ར་སི་མ་ལའི་ཉོས་དེ་ཡོད་དེ། སྐད་གྲགས་ཆེན་པོ་ར་སི་མ་ལའི་སྐད་གྲགས་ཆེན་པོ་དེ། ཞིམ་དྲགས་ར་སི་མ་ལའི། མ་དེ་དུ་ཞིམ་པོ་རེད། དེ་ཁ་སང་ངས་སྤར་ཞིག་ཟ་ཕིས་དེ། ཞིམ་པོ་ཅན་མི་འདུག་ཞིམ་ལེ། ཞིམ་མི་འདུག་ང་ཅིག་ཡོད་ཤི་ད། ར་སི་མ་ལའི་ཡོད་ཤི། ཀ་ལ་ཇ་མུན། ཀ་ལ་ཇ་མུན། ང་ཚོ་ནང་གི་ཚལ་ཚང་མ་རྫོགས་འདུག་ཨ་འདི་ཚལ་ཉོ་བ་ལེ་ཡིན། གྲོ་མ་སི་དེ་ཚལ་བདམས་བསྡད་འདུག་ཁོ་ནི་པེག་བྱེད་དེ་ཤི་སྟེ། पकड़ो, पकड़ो, जाओ, गाड़ी में बैठो चुपचाप। ང་དེ་ལ་མོ་མོ་ཟ་ཡིན། ང་ཚོ་གཉིས་གྲོ་མ་སི་དེ་ང་གཉིས། ཕ་ཡི་ནང་ལས་ཁ་ལག་ཟ་མེད་ཨ་འོ་འདི་ཡི། ཚའོ་ཚའོ། ཁྱེད་རང་མགྱོགས་མགྱོགས་ད་ལྟ་རང་ཨ་ཅོ་སི་གི་བི་ཌིའོ་ཀོལ་སླེབས་ས་ར་མགྱོགས་བྱེད་ལ་ས། ལྗང་གུ་དེ་ངས་བྷས་དང་དེ་ལིམ་བུ་རོ་ཡ་སྐྱུར་མོ་རོ། དེ་ཡ། འོ་འདི་ལེ་མོན་གྱི་རིགས་པ། ལེ་མོན་དེ། བཏུང་ཡ་རུ་ཅིག་ཉོ་བའི་ཇུས་རུ་ཅིག་ལེ་མོན་ཇུས་སྤྲད་པའི་མོ་དེ་ཞིམ་གི་ཡ། ཨོ་དབྱངས་སྒྲོན་ཕ་ཡི་དེ་ཕ་ཡི་ཡོད་སར། ད་མོ་ག་ཡིན་ན། རྔན་པ་སྟོད་པའི་ནང་བདག་སེམས་པའི་བདག་སེམས། ཨ་ལེ་འགྲོ་རེད་ལེ། ཁོ་ཚོ་སྤུ་གུ་ཚོ་འགྲོ། ཨ་ལེ། འགྲོ་ཡིན་ད། ཨ་ནི་ཡག་པོ་སྦྱང་དགོས། བརྩེ་བ་ཡག་པོ་བརྩེ་མ་ཁོ་ཚ། བའི་ཡང་རེད་པས། ཆང་སྣོད་དེ་ཚོ་ད་ཡིན་ན་ཡང་སྤྲོད། སྒྲོལ་མ་འདོན་དུས་རྒྱུ་ལས་དྲན་པ་གྱིས་ཤིག་ད་སྒྲོལ་མ་ཤི་ལ་ཡོད་རྒྱུ་ཨ་ཅོ་སི་ལ་ཡོད་རྒྱུ། ཨོ་ད་སྒྲོལ་མ་ཚེ་བརྟན་ང་གཉིས་མོ་ཊ་ནང་འགྲོ་བསྡད་ཡོད། ད་ལྟ་སྐྱིར་བུ་མོར་བར་དུ་ཡ་མོ་ཊ་ནང་འགྲོ་ཡ་རེད། སྐྱིར་བུ་མོར་ནི་ང་རང་ནང་བར་དུ་གོམ་པ་རྒྱག་འགྲོ་ཡ་རེད། གོམ་པ་རྒྱག་འགྲོ་བསམ་ས་ར་ཏིས་ཕྱི་པོ་ཆགས་ཤག་ཨ་ནི་འདི་ག་ཐང་ཆད་དེ་ཤག་ང་རང་གཉིས་ཀ་ཨ་ནི་འདི་ག་ཚེ་ཉོས་ར་ཚེ་ཉོས་ར་བེག་ཏིས་ཁ་ལ་འོ་རེད། ལྗིད་ཁོག་ཚོར་རོ་ཞིག་འདུག་ར། ནོ་འདི་འདི་མོ་ཊ་ནང་འགྲོ་ཤེས་ན་ཡག་ཤོས་སུ། མོ་ཊ་ནང་འགྲོ་ཤེས་ན་ཡག་ཤོས་བསམ། ང་འདི། ཡ་ཡ། ནང་མཇལ་ཡོང་། ཨོ་ད་དབྱངས་སྒྲོན་ཐོག་ནས་སླེབས་ཚར་ཡིན། ཨ་ནི་དབྱངས་སྒྲོན་ལ་སྐྱུག་སྨན་སྤྲད། ཨ་ནི་འདི་ཕྱིན་པ་ག་རེ། རྔན་པ་ལེས་འགྲོ་རྫུན་མ་ཡིན་འདྲ་འགྲོ་ཉོས་ད་ལ་སི་ར། རྔན་པ་ཙ་རེ་པ་རེ་འགྲོ་ཞིག་ཉོས་ཡིན་པ། ཨ་ནི་འདི་མ་གཞི་ནས་སྐྱུག་སྨན་ད་ཁོང་ཚོ་རྒན་ལགས་འདི་སྤྲད་འདུག་ཡ། ཨ་ནི་རྒན་ལགས་ཀྱིས་སྤྲད་ཤག་ར་སྐྱུག་སྨན། ཨ་ནི་འདི་སྤྲད་ཤག་ཡིན་པ་ཡང་རྗེས་ལ་ཡང་ཕན་ཐོགས་ན་ར། ཨ་ནི་ག་རེ། ཡར་མོ་ཊ་ནང་སླེབས་ཡིན་པ་འདི་བར་དུ་ག་རེ། སྐྱིད་པོ་མོར་བར་དུ་སྐྱིད་པོ་མོར་ནས་ཡར་སྒོར་མོ་200་སླེབས་འདུག་འོ་འདི་སྐྱིད་པོ་མོར་བར་དུ་གོམ་པ་རྒྱག་ནས་སླེབས་ཡིན་ཡ། སྐྱིད་པོ་མོར་ནས་ཡར་གོམ་པ་རྒྱག་ནས་སླེབས་ཡིན་པ། ད་ཤོད་སྐྱིད་པོ་མོར་བར་དུ་འདི་ནང་སླེབས་ཡིན་པ་མོ་ཊ་ནང་། དེ། རས་མ་ལའི་ཡིན་རས་མ་ལའི། རས་མ་ལའི། ད་ཤོད་ག་ཅིག་ཕེ་མས། རས་མ་ལའི་ཞིམ་དྲགས་ད་ནང་ང་ཟན་དེ་བྱས། དེ་གྲོ་མ་སི་དེ་ཕི་རིཇ་ནང་བཏང་དོ་ཁུ་ཅིག་གྲང་གློག་ནང་། འདི་ཡ་གྲང་གློག་འདི་ཕི་རི་ཛར་ནང་བཏང་ཤག་ད་ཏིས་ཅིག་ཟན། ག་ཡིན་ན་ད་ལྟ་ཟན་པ། འདི་ལ་ཏུ། ཡ་མ་མེ། ཡ་མ་མེ། ལ་ཏུ་ཟན་ཡོད་ཁྲོ་སྟེ་ལ་ཏུ་ཉོས། ཨ་མ། ཟན་ཡིན་ཟན་ང་། འདི་ཚེར་ཚེ་དང་ཤིང་ཏོག་འདི་ཕ་གཞན་པ། ཉ། མར་ཕ་ཤ་ད་ནི་ཕི་རིཇ་ན། ཆག་པོ་བྱས་ཡོད་ན། ཁ་ད་ཏུ་ཤ་ས་ཤི་མ། ཏི་ཤ་ཟན་ད་ནི་ཟན་མི་ང་དང་པོ་ང་རས་མ་ལའི་ཟན་དང་པོ་ཟན། ང་ཁྱོད་ཨ་ལ་ཁོ་མིན། ཨ་མ་ཐང་ཆད་ས། ཐོ་ལོ་ཇེ་ཡིན་གྱི་ང་། ཨ་མ། སྙིང་སང་ཆེ་ས། ལྷན་རྒྱས་ཞོགས་པ་བདེ་ལེགས། ད་ང་ཞོགས་ཇ་ཞིག་བཟོས་ཨ་ནི་འགྲོ་གྲ་སྒྲིག་བྱེད་ན་མ་གཏོགས། ངེད་ཀྱིས་ཆུ་ཚོད་ག་པར་བཞག་ད་ཡང་། ཆུ་ཚོད་ག་པར་བཞག་རག་སོང་ཆུ་ཚོད་རག་སོང་། དེ་ཆུ་ཚོད་དེ་ག་དུས་ན་ཡང་། ང་བཞག་ས་གཅིག་བཞག་ཡིན་མ་ར་ཨ་ནི་ང་། ཚེ་བདེ་བོ་འདུག་ད་ང་དང་པོ་ཉ་ང་ཞོགས་ཇ་བཟོས་ཡིན་པ། དེ་རིང་ཞོགས་ཇ་འདི་བྷི་རེ་ཌི་ཨོམ་ལེཊ་བཟོས་ཡིན། རེད་རེད། ག་ལེ་ཟ་ན་ཡོད། ཅི་ད་ནི་བྷི་རེ་ཌི་ཨོམ་ལེཊ་ཟ་ན་ཡང་གྲོགས་ལམ་སང་ལྟོ་ཡོད་དུ་ཡོད། ག་ལེ་ཟ་ན་ལྟོ་ཡོད་མི་འདུག་གྲོགས་ཡ། བྷི་རེ་ཌི་ཨོམ་ལེཊ་ཟ་ན་ཉིན་གུང་མ་ཟ་སྔོན་ལ་གྲོགས་ལྟོ་ཡ་ཆོག་ཐམས་ཅད་རིན་པོ་ཆེ་སྒྲོལ་མ་རིན་པོ་ཆེ་རིན་པོ་ཆེ་སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ་ཞལ་ལག་སྙིང་པོ་གནང་དགོས། སྐར་མ་5་མ་ཞིག་མི་འདུག་ང་མོ་ཊ་སྒུག་ས་སླེབས་ཚར་ཡིན། ང་ཕྱི་དྲགས་ཡིན་བསམ་ས་མགྱོགས་པོ་མགྱོགས་སླེབས་ཡིན་པ། ཁ་ཅིག་ན་ན་དང་པོ་ང་ཕྱི་དྲགས་འགྲོ་ཕྱི་དྲགས་འགྲོ་བྱེད་ས་ར་འོ་ནི་ད་མོ་ཊ་སླེབས་སི་བའི་ཚང་ལོ།